我们对药师琉璃光如来呢，就是殷重的祈请，那也是如同刚刚一般，就是希望呢，所有世间所有的疾疫呢都能够消除，那特别是呢，现在的肺炎呢能够快速的消除。那我们也知道说，因为现在这个肺炎的缘故呢，所以全世界呢很多人呢都非常的辛苦。那我们也知道说，因为苦乐呢是互相关带的缘故，所以因为这次疫情的关系呢，所以不仅仅是在病苦上，那很多人呢可能也因此呢而感到受用不足，就是平常可以享用的东西，或者说能够使用的东西呢，可能都会觉得到物质不足，或者说没有的程度。那同样呢，就是因为这个肺炎的缘故呢，已经感受到病苦，或者说正在感受病苦，或是将要感受病苦的这些有情呢，那以及说还有所有呢在一线的这些医护人员呢，因为他们的付出，所以他们也非常的辛劳，所以呢也回向他们都能够尽速的脱离这些痛苦。那不仅仅如此呢，也祈请说药师佛的加持呢，希望说这个疾病的疫苗能够早日的问世，然后让世间呢能够恢复往日的样子。然后由此呢，我们念诵药师心咒21遍。 ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཛྲ་ཡེ་ཡི་འོད་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥ་མ་ཧཱ་བྷེ་ཥཛྱེ་བྷེ་ཥཛྱེ་ར་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥ་མ་ཧཱ་བྷེ་ཥཛྱེ་བྷེ་ཥཛྱེ་ར་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥ་མ་ཧཱ་བྷེ་ཥཛྱེ་བྷེ་ཥཛྱེ་ར་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥ་མ་ཧཱ་བྷེ་ཥཛྱེ་བྷེ་ཥཛྱེ་ར་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥ་མ་ཧཱ་བྷེ་ཥཛྱེ་བྷེ་ཥཛྱེ་ར་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥ་མ་ཧཱ་བྷེ་ཥཛྱེ་བྷེ་ཥཛྱེ་ར་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥ་མ་ཧཱ་བྷེ་ཥཛྱེ་བྷེ་ཥཛྱེ་ར་ཛྱ་ས་མུ་ག་ཏེ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ཛྱ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥ་ ན་ཛ་ས་མ་ག་དྷི་སྭཱ་ཧཱ། དྷེ་ཡ་ཏ། ཨོཾ་བེ་ཀཉྩ་བེ་ཀཉྩ་མ་ཧཱ་བེ་ཀཉྩ་ན་ཛ་ས་མ་ག་དྷི་སྭཱ་ཧཱ། དྷེ་ཡ་ཏ། ཨོཾ་བེ་ཀཉྩ་བེ་ཀཉྩ་མ་ཧཱ་བེ་ཀཉྩ་བེ་ན་ཛ་ས་མ་ག་དྷི་སྭཱ་ཧཱ། དྷེ་ཡ་ཏ། ཨོཾ་བེ་ཀཉྩ་བེ་ཀཉྩ་མ་ཧཱ་བེ་ཀཉྩ་བེ་ན་ཛ་ས་མ་ག་དྷི་སྭཱ་ཧཱ། དྷེ་ཡ་ཏ། ཨོཾ་བེ་ཀཉྩ་བེ་ཀཉྩ་མ་ཧཱ་བེ་ཀཉྩ་བེ་ན་ཛ་ས་མ་ག་དྷི་སྭཱ་ཧཱ། དྷེ་ཡ་ཏ། ཨོཾ་བེ་ཀཉྩ་བེ་ཀཉྩ་མ་ཧཱ་བེ་ཀཉྩ་ན་ཛ་ས་མ་ག་དྷི་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག། དམན་པའི་གད་མོ་བྲོ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། འོ་ཡ། འོ་ཡ། ད་དེ་ངས་འདི་བར་དུ་ལ་ཡ། ཨ་ནི་ད་ཅིག་ཡང་དོན་སྐད་ཆ་ཚིག་ཐུང་ཐུང་ཅིག་བཤད་པ་ཞུས་པ་ཡིན་ན། ད་དཔེར་ན་ད་རིང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་ང་རང་ཚོ་ཏོག་དབྱིབས་ནད་ཡམས་འདིའི་ཆེད་དུ་ཨ་ནི་གཙོ་བོ་ཨ་ནི་འཛམ་གླིང་སྤྱི་དང་དེ་ག་ནང་བཞིན་ཨ་ནི་འཛམ་གླིང་ཡུལ་གྲུ་ཀུན་ལ་ཡ་ནད་ཡམས་འདི་ཡི་རྐྱེན་པས་སྡུག་བསྔལ་གྱིས་མནར་བ་དང་། དེ་ག་ནང་བཞིན་དེ་ལ་ཡ་མཐུན་རྐྱེན་ཞབས་ཞུ་སྒྲུབ་མཁན་གྱི་ཨ་ནི་གཅིག་གི་དངོས་ཤུགས་སྨན་པ་དང་སྨན་ཞབས་པ་ལ་སོགས་པ་དེ་དག་ཐམས་ཅད་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་ཟེར་ནས་རེད། ཨ་ནི་ང་རང་ཚོ་བསོད་ནམས་བསགས་པའི་ཆེད་དུ། སོ་སོ་རང་རང་སོ་སོ་བསོད་ནམས་བསགས་པའི་ཆེད་དུ་རེད་ཟེར་ནས་རེད། ད་གཙོ་བོ་དེ་འཛམ་བུ་གླིང་འདི་ལ་ཡ་ཨ་ནི་ནད་ཡམས་དེ་དག་ཞི་བའི་ཆེད་དུ་སྨོན་ལམ་ཟེར་ནས་རེད། ཨོ་ད་དེ་འདྲས་ཀྱི་ཆེད་དུ་ཨ་ནི་ད་རིང་ང་རང་ཚོ་ཨ་ནི་གཙོ་བོ་ཨ་ནི་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོའི་གི་ད་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས། དགོན་པའི་དགོན་པ་ཨ་ནི་ད་རིང་ནད་ཡམས་འདི་ཡི་ཆེད་དུ་ཞལ་འདེབས་གནང་མཁན་ཨ་ནི་གཅིག་གི་ནི་འོ་ད་དེ་འདྲའི་གི་ཨ་ནི་མཐུན་རྐྱེན་འབྲེལ་ཡོད་རྣམས་དང་ཨ་ནི་ང་རང་ཚོ་དེ་རྣམས་དང་ཨ་ནི་བཀྲ་ཤིས་ལྷུན་པོའི་གི་ད་ང་རང་ཚོ་གཙོ་བོ་དེ་ཡི་ཐུགས་འགན་བཞེས་བྱས། གཙོ་བོ་བཀྲ་ཤིས་ལྷུན་པོ་རང་གི་ཐུགས་འགན་བཞེས་བྱས། ཨ་ནི་དེ་གི་ཐོག་ནས་ཨ་ནི་རྒྱ་གར་དབུས་གཞུང་ལ་ཨ་ནི་ནད་ཡམས་ཀྱི་ཐེབས་རྩ། རྒྱ་གར་དབུས་གཞུང་ལ་ནད་ཡམས་ཀྱི་ཆེད་དུ་ཨ་ནི་འབུམ་གཅིག་དང་ཨ་ནི་ཁྲི་ལྔ། ཨ་ནི་དེ་ག་ནང་བཞིན་མངའ་སྡེ་གཞུང་ལ་ཡ་ནད་ཡམས་ཀྱི་ཆེད་དུ་འབུམ་གཅིག། ཨ་ནི་འདི་མིན་པའི་གི་ད་ཉམ་ཐག་ཁ་སང་ཁ་ཉིན་པ་ང་རང་ཚོ་ས་གནས་དེ་དང་ནི་ས་གནས་ཀྱི་སྐུ་སྲུང་བ་ལ་འབྲེལ་བ་བྱས་བྱས། ད་ང་ཚོ་སྦེལ་ཀོབ་པའི་གཡས་གཡོན་ལ་ཡ་ཨ་ནི་ཅིག་ཉམ་ཐག་འབྲེལ་ཡོད་ག་ཚོད་ཡོད་མེད། ཨ་ནི་ཅིག་གི་རྒྱ་གར་ཡུལ་མི་འབྲེལ་ཡོད་ག་ཚོད་ཡོད་མེད་དེ་ཚོ་སྐད་ཆ་དྲིས་ཡོང་དུས། ཨ་ནི་180་ལྷག་ཙམ་ཅིག། ཨོ་ད་དེ་འདྲས་ཅིག་མི་ཚང་སྐྱོ་པོ་ཉམ་ཐག་སྐྱོ་པོ་ད་ཉི་མ་རེ་རེ་ལ་ཡ་ཨ་ནི་ལས་ཀ་ལ་བརྟེན་ནས་མ་གཏོགས་ད་ལས་ཀ་ནི་ཡོད་མ་རེད། དེང་སང་ཨ་ནི་ང་རང་ཚོ་རྒྱ་གར་ནང་ལ་ཡ་ཨ་ནི་དཔེ་ཕར་འགྲོ་ཚུར་འོང་གི་ཚང་མ་བཀག་བཞག་ཡོད་རེད། དེ་ཡིན་དུས་ཨ་ནི་ཉམ་ཐག་མང་པོ་ཅིག་ཨ་ནི་ཅིག་གི་ཉིན་རེ་ཉིན་རེ་གི་འཚོ་བ་དང་དེ་འདྲས་ཀྱི་དཀའ་ངལ་འདི་ཨ་ནི་ལགས་སོ་ཁྲི་མང་པོ་ཅིག་འཕྲད་བསྡད་ཡོད་པ་ཡིན་ཙང་། དེ་འདྲའི་ཉམ་ཐག་དཀའ་ངལ་ག་ཚོད་ཡོད་མེད་སྐུ་སྲུང་བ་ལ་འབྲེལ་བ་བྱས་ནས་སྐུ་སྲུང་བ་གི་ཉམ་ཐག་ཕལ་ཆེར་180་ལྷག་ཙམ་ཅིག། ཨོ་ད་ཁྱིམ་ཚང་ཟེར་དགོས་རེད་བ། ཁྱིམ་ཚང་ཁྱིམ་ཚང་རེད། ད་ཁྱིམ་ཚང་ནང་ལོགས་ལ་ཨ་ནི་ནང་མི་ལྔ་དྲུག་གཉིས་གསུམ་དེ་འདྲའི་འདྲ་མ་འདྲ་ཡོང་མཁན་དེ་འདྲ་ཡོང་གི་འདུག། ཨོ་དེ་འདྲ་ཡིན་དུས་ཁྱིམ་ཚང་180་ལྷག་ཙམ་ཅིག། ཁྱིམ་ཚང་180་ལྷག་ཙམ་ཅིག་དང་། དེ་ག་ནང་བཞིན་ཡང་བོད་པའི་གྲོང་སྡེ་ནང་ལ་ཡང་ཨ་ནི་ཉམ་ཐག་སྐྱོ་པོ་40་ལྷག་ཙམ་ཅིག་འདུག། ཨོ་ད་དེ་ཚོ་ཚང་མ་ལ་ཟླ་བ་གཅིག་གི་རིང་ག་ལ་ཡང་ཨ་ནི་ཞལ་ལག་མཆོད་ཡག་གི་ཆེད་དུ་ཨ་ནི་ཅིག་གི་འབྲས། སྣུམ། ཨོ་ད་དེ་ག་ནང་བཞིན་གྲོ་ཞིབ། ཨ་ནི་ད་ཅིག་ཨ་ནི་ཅི་ནི། ཨ་ནི་ཚྭ། ད་སྨན་སྣ་ལ་སོགས་པ་ད་ཅིག་གང་ལ་གང་འཚམ་བཙོང་། ད་གང་ལ་གང་འཚམ་ཅིག་ཨ་ནི་ཅིག་ཟླ་བ་གཅིག་གི་རིང་ག་འདང་ཐུབ་ཡག་གི་བཟའ་ཆས་ཨ་ནི་ད་རིང་ཕུལ་ཡོད་རེད། 在这边呢，就是跟大家说一声，就是因为现在因为肺炎的缘故呢，所以世界呢，大家都感到非常的不平静。那除了说为了这些病人之外呢，那还有说像是刚刚所提到的，就是在一线的这些医护人员呢，那我们是从心里面呢，就是至诚的感谢他们。那除此之外呢，就是希望呢，我们有一些也是希望说自己能够累积福报，所以在这个时候呢，就是有一些人会在寺院供养，就是供养扎什伦布寺，那也是非常感谢这些施主。那除此之外呢，就是扎什伦布寺呢，因为因为这次肺炎的关系呢，所以就尽寺庙的能力呢，然后想要想尽想办法呢，来帮助就是这些受苦的这些有情众生。所以呢，因此呢，就是扎什伦布寺呢，因为这一次的缘故，所以呢，他们供养了就是藏政府，就是中央政府呢，就是15万块。然后呢，扎什伦布寺附近的地方政府呢，供养了10万块。那最主要呢，都是用在就是帮助，因为疫情的关系呢，希望说疫情能够快速好起来的缘故，然后也是帮助这些贫穷的人。那除了说是供养给藏政府还有地方政府之外呢，那对于扎什伦布寺附近的这些比较贫穷的这些人家呢，就是之前他们有先去做调查，然后呢，就查到说附近呢，就是印度的这些村落呢，大概有180多户，那每一户里面呢，就是两到八个人不等，有一些人家呢，人口是两人，那有些呢是八个人。那现在呢，因为印度政府呢，就是他们有封城的这个措施，所以大家都没有办法出门。那这180多户人家里面呢，那他们因为平常都是就是领日薪的，就是每天出去呢找工作。那因为现在政府封城的缘故呢，所以他们的生活呢都陷入很大的困顿。所以呢，从昨天开始呢，就是扎什伦布寺呢就出去，就是供养这些印度人。然后，那除了说印度人之外呢，那在藏人村里面呢，也有40多人呢，就是属于这种比较贫穷，然后没有办法就是工作，然后伙食也没有办法维系下去的这些藏人还有印度人呢，然后昨天扎什伦布寺呢就去供养他们，就是一个月的，就是能够帮助他们撑过一个月的，像是米，还有面粉，然后油、葱、盐、糖等等，就是这些可以让他们过下去的这些食物，还有说资具，然后希望说他们呢能够撑过这次的难关。 འོ་ད་དེ་ནང་བཞིན་ཨ་ནི་ང་རང་ང་ཚོ་ཨ་ནི་དེ་ལ་ཡ་ད་ཉེན་རྟོག་པུ་སི་ཉེན་རྟོག་ལས་ཁུངས་ཀྱིས་ད་ཁོ་རང་ཚོ་གི་དེ་ལ་ཡ་ཨ་ནི་དཔེ་མི་སྲིད་པའི་སྲུང་སྐྱོབ་དང་ན་ཚ་དེ་ཁྱབ་གདལ་མི་འགྲོ་བའི་ཆེད་དུ་ཨ་ནི་དཀའ་ལས་ཞེ་དྲག་ཉིན་མཚན་ལྟོས་མེད་ཀྱི་དཀའ་ལས་ཞེ་དྲག་རྒྱབ་ཀྱི་ཡོད་རེད། ཁོང་རྣམ་པ་ཚོ་ལ་ཡིན་ན་ཡང་ཨ་ནི་ཟླ་བ་གཅིག་གི་ཞལ་ལག་དང་དེ་ག་ནང་བཞིན་ཨ་ནི་ཁོ་རང་ཚོ་ལ་ཡ་ཁ་རས་དང་ཨ་ནི་དེ་ག་ནང་བཞིན་ལག་པ་འཁྲུ་ཡག་གི་ཆུ་དང་ཨ་ནི་ཁོ་རང་ཚོ་ལ་ཡ་ཆབ་ཆུ་མཆོད་ཡག་གི་ཆུ་དང་དེ་འདྲའི་གི་ཨ་ནི་ཡང་ཁོ་རང་ཚོ་ལ་དེ་འདྲའི་ཅིག་ཕུལ་ཡག་ཅིག་བྱུང་ཡོད་རེད། ཕུལ་ཡིན། 那除了供养，除了布施给这些较为贫穷的人之外呢，那同样的呢，就是现在呢，就是有一个组织，就是藏人他们有组织一个，就是希望说这个疾疫呢能够快速消除的一个组织。那仁波切他们的寺庙呢，就扎什伦布寺也是供养这个组织，就是一个月的伙食，然后呢，还有像是口罩以及消毒液等等，就是随喜他们，然后也是帮助他们，希望说他们能够帮助更多的人。 འོ་ད་དེ་འདྲ་ཡིན་དུས་ད་དེ་དུས་ལ་ཡ་ཕུལ་ག་འགྲོ་དུས་སོ་སོ་ཡིན་ན་ཡང་དངོས་སུ་ཨ་ནི་མི་ཚང་དེ་འདྲའི་སྒོ་ལ་ཡ་མི་ཚང་རེ་རེ་གི་སྒོ་ལ་ཕྱིན་བྱས་ཨ་ནི་མི་ཚང་སྐྱོ་བོ་དེ་ཚོ་གི་མདུན་ཨ་ནི་སྒོ་འགྲམ་ལ་ཕྱིན་ནས་ཕུལ་བ་ཡིན། ཧང་སང་ཡ་སེམས་པ་སྐྱོ་བོ་དཔེ་མི་སྲིད་པའི་གི་སེམས་པ་སྐྱོ་བོ་རེད་ཤག་དཀའ་ངལ་ཆེན་པོ་ཞེ་པོ་དངོས་གནས། ད་ཧང་སང་ཡ་དེ་འདྲའི་སྐྱོ་པོ་དེ་འདྲའི་ད་ང་རང་ཚོ་ད་དཔེ་ལྷ་ཡུལ་ལ་སླེབས་པ་ནང་བཞིན་ཅིག་རེད་ཤག་དེ་འདྲ་ཡིན་དུས་ཅིག་ཉམ་ཐག་པའི་སེམས་ཅན་དེ་ཚོ་གི་ད་ཉིན་རེ་གི་འཚོ་བ་ལ་བརྟེན་ཡིན་དུས་ལྟ་ན་ད་ང་རང་ཚོ་གི་ཅིག་གི་གང་ཐུབ་ཅི་ཐུབ་ཀྱི་ཉམས་ལེན་ད་བྱང་ཆུབ་ཀྱི་སེམས་དང་སྙིང་བྱམས་སྙིང་རྗེ་ལ་སོགས་པ་དེ་ཚོ་སོ་སོ་རང་གི་ཅིག་སོ་སོ་རང་གི་ཉམས་ལེན་བྱེད་དགོས་ཡ་ཅིག་ད་དེ་ད་དཔེ་མི་སྲིད་པ་གལ་ཆེན་པོ་ཡིན་པ་ཅིག་དང་དངོས་གནས་སེམས་ཅན་ལ་ཡང་ད་ཅིག་གི་དཀའ་ངལ་མང་པོ་ཅིག་འཕྲད་བསྡད་པ་དེ་ཚོ་ལ་ལྟ་དུས་སོ་སོ་རང་གི་སྟེང་དུ་བབས་པ་ཡིན་ན་ད་བཟོད་མ་ཐུབ་པའི་གི་དཀའ་ངལ་ཆེན་པོ་དེ་འདྲ་རེད་ཤག་ད་དེ་ཚོ་སོ་སོ་རང་གི་ད་རིང་ཞོགས་ཀས་དངོས་སུ་ཕྱིན་བྱས་ཨ་ནི་མཐོང་ཡོང་དུས་དཔེ་མི་སྲིད་པའི་གི་སྙིང་རྗེ་ཡ་དེ་འདྲ་འདུག། 那就是仁波切今天呢，就是也有去，就是每一户人家呢，就是仁波切都有去，就是他们在布施的时候呢，仁波切是跟着一起去的。那每一户人家呢，仁波切都有进去看，然后看了之后呢，其实内心非常的难过，因为他们实在是非常的贫困，然后每一天呢，他们都是过这种贫困的生活。那看到的时候呢，内心就内心自然非常的难过，然后自然呢就会升起说，一定要好好呢，就是做我们该做的事情，就是那在内心之中呢，在心绪里面能够升起菩提心、慈心还有悲心，真的是非常重要的一件事。因为呢，看到他们那些贫困的生活呢，会觉得说，如果这种事情呢发生在自己身上的话呢，那一定是没有办法忍受的。然后跟他们相较，跟他们相比下来呢，自己的生活呢就如同是在天界一般。所以今天去看的时候呢，觉得感触非常的深。 འོ་ད་དེ་འདྲ་ཡིན་དུས་ང་རང་ཚོ་ག་རེ་ཟེར་དགོས་རེད་ཟེར་ན། ད་བཅོམ་ལྡན་འདས་ཀྱིས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡ་འདི་ད་ང་རང་ཚོ་གི་ག་ཚོད་ཅིག་སོ་སོ་གི་ཉམས་ལེན་བལྟས་ཉམས་ལེན་བྱས་སྒོམ་པ་ནང་བཞིན་ཅིག་ང་རང་ཚོ་གི་བཟང་པོའི་བྱ་བ་ཅིག་དངོས་སུ་སྒྲུབ་ཐུབ་པ་ཡིན་ན། ཨ་ནི་དེ་ག་ཟིག་གི་བསོད་ནམས་ཆེ་བ་ཡོད་པ་དེ་ཨ་བཅོམ་ལྡན་འདས་ཀྱིས་མདོ་ཡི་ནང་ལ་དངོས་སུ་གསུངས་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་གི་སེམས་པ་བཟང་པོ་ཟེར་ཡ་དེ་བཟང་པོའི་ཡོན་ཏན་ཟེར་མཁན་དེ་ལ་ཆོས་ལུགས་ཀྱི་དབྱེ་བ་ཡོད་མ་རེད། ཨ་ནི་ག་རེ་ཟེར་དགོས་རེད། ད་ང་རང་ཚོ་རྒྱལ་ཁབ་ཀྱི་དབྱེ་བ་ཡོད་མ་རེད། མི་དབུལ་ཕྱུག་གི་ཁྱད་པར་ཡོད་མ་རེད། མི་ཚང་མས་ཀྱི་བཟང་པོ་ཟེར་མཁན་དེ་སེམས་པ་བཟང་པོ་ཟེར་མཁན་དེ་ལ་མ་དགའ་མཁན་སུ་གང་ཡོད་མ་རེད། 那所以呢，就是世尊呢告诉我们说，就是无论我们做任何善行呢，或是行任何事呢，如果说我们在内心能够先升起了慈心、悲心还是菩提心的话呢，对我们来说呢，我们行任何的善行呢，它的功德都会不断的增长。那世尊呢，他本身亲口是这样说的，而且呢，对于说善心的这一件事情呢，就善良的这个功德，其实它是不分宗教，然后不分国家、不分人种的，就是它对世界上的每一个人呢，都是有所助益的。 དེ་འདྲ་ཡིན་དུས་ད་ཅིག་གི་ང་རང་ཚོ་དེ་ཙམ་མ་ཟད་པའི་གི་ད་ཅིག་ང་རང་ཚོ་སང་ཉིན་ནས་སང་ཉིན་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོ་གི་དམིགས་བསལ་གྱི་ག་རེ་རེད་ཟེར་ན། སང་ཉིན་ནས་བཟུང་སྟེ་ཨ་ནི་སངས་རྒྱས་སྨན་བླ་གི་ཨ་ནི་རྡུལ་ཚོན་དཀྱིལ་འཁོར། རྡུལ་ཚོན་དཀྱིལ་འཁོར་ཡོད་རེད་བ། དཀྱིལ་འཁོར་རྡུལ་ཚོན་རི་མོ་རས་བྲིས་དཀྱིལ་འཁོར་མ་ཡིན་པ་རྡུལ་ཚོན་གྱི་དཀྱིལ་འཁོར་དངོས་སུ་ཨ་ནི་བླུགས་བྱས་རེད་བ། ཨ་ནི་དགེ་འདུན་བཞི་གྲྭ་གཅིག་གིས་ཨ་ནི་དངོས་སུ་རྡུལ་ཚོན་དཀྱིལ་འཁོར་དང་འབྲེལ་བའི་ཐོག་ནས་ཨ་ནི་གཅིག་གིས་ཡང་སངས་རྒྱས་སྨན་བླའི་གི་སྒྲུབ་མཆོད་རྒྱས་པ་ཅིག་ཚོགས་ཡ་རེད། ད་འདི་གཙོ་བོ་འདི་ཡང་དམིགས་ཡུལ་འདི་ཨ་ནི་ག་རེ་རེད་ཟེར་ན། ང་རང་ཚོ་འཛམ་བུ་གླིང་གི་འདི་གི་ནད་ཡམས་འདི་འདི་ཉིད་གཙོ་བོ་ཞི་ཡ་གི་ཆེད་དུ་ཨ་ནི་ཞབས་རིམ་ཟེར་ནས་རེད། ད་གཅིག་གི་སྒྲུབ་ཡང་སྨན་བླའི་གི་དཀྱིལ་འཁོར་ཨ་ནི་དཔེ་རྡུལ་ཚོན་དཀྱིལ་འཁོར་ད་འདི་ཨ་ནི་ཞོགས་ཀས་དང་དགོང་དག་ཨ་ནི་ཁོ་ཐད་གཏོང་བྱས་ནས་ལའིབ་བྱས་བྱས་ཨ་ནི་ཐད་གཏོང་བྱས་ནས་བཏང་ཡ་རེད། དེ་ཡིན་དུས་རྣམ་པ་ཚོ་གིས་ཨ་ནི་ཡང་སྐབས་རེ་གཟིགས་ཡ་ཆོག་པ་ཡིན་ན་དཀྱིལ་འཁོར་བླུགས་ཡ་དང་དེ་འདྲའི་བླུགས་པའི་གནས་སྐབས་སུ་དཀྱིལ་འཁོར་མཇལ་བ་ལ་སོགས་པ་དེ་འདྲའི་གི་ད་ང་ཚོ་གཙོ་བོ་དེ་དཀྱིལ་འཁོར་སངས་རྒྱས་སྨན་བླའི་གི་དཀྱིལ་འཁོར་འདི་ཨ་ནི་གི་ཨ་ནི་ཅིག་དཀྱིལ་འཁོར་དེ་མཇལ་བ་ལ་སོགས་པ་དེ་དག་གི་དགེ་སྡིག་ཚེ་ད་ཚེ་རབས་སྔོན་མ་རྣམས་སུ་བསགས་པའི་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ཡ་དང་། ཨ་ནི་དེ་ག་ནང་བཞིན་དེའི་གི་ཚེ་དེ་ཉིད་ཀྱི་སྐྱེ་བ་དེ་ཉིད་ཀྱི་བར་ཆད་ཞི་ཡ་དང་། ཨ་ནི་དེ་ག་ནང་བཞིན་ཅིག་གི་ད་ང་རང་ཚོ་འདི་རྒྱུན་རིང་པོ་ཅིག་ལྷོད་ལྷོད་བྱས་ནས་ད་ང་ཚོ་འདི་ག་རེ་ཟེར་དགོས་རེད། ཨ་ནི་མ་ལྷོད་ལྷོད་བྱས་ནས་ཨ་ནི་བླུགས་ཡ་བྱས། རྡུལ་ཚོན་དཀྱིལ་འཁོར་ཞོགས་ཀས་དང་དགོང་དག་ཞོགས་ཀས་དང་དགོང་དག་བྱས་བྱས་འདུག་ཚུན་ཆད་བླུགས་བྱས། ཨ་འདི་ཡང་ཨ་ནི་གཙོ་བོ་ནང་ལ་བཞུགས་བསྡད་མཁན་དེ་ཚོ་གི་ཨ་ནི་དཀྱིལ་འཁོར་བླུགས་ཡ་དང་གནས་པའི་གནས་སྐབས་སུ་བླུགས་པ་དང་དེ་འདྲའི་དཀྱིལ་འཁོར་རྡུལ་ཚོན་དཀྱིལ་འཁོར་ཨ་ནི་བླུགས་པའི་གནས་སྐབས་སུ་མཇལ་བ་ལ་སོགས་པ་དེ་འདྲའི་གི་ད་བསོད་ནམས་ཀྱི་གོ་སྐབས་རང་ཅིག་བསྐྲུན་ཡ་གི་ཆེད་དུ་ཨ་ནི་དེ་འདྲའི་གི་སང་ཉིན་ནས་བཟུང་སྟེ་འགོ་བཙུགས་ཡ་རེད། 除此之外呢，就是扎什伦布寺呢，就是为了祈愿这一次的疾疫呢，能够快速的消除的缘故，所以呢，在寺庙里面呢，他们会就是做药师佛的沙坛城，并不是说我们一般平面的这种坛城，而是会做沙坛城。然后在制作沙坛城的过程之中呢，然后会一边呢，就是说药师成就法的广轨，那就是对于说这个制作沙坛城的过程呢，就是早晚呢，就是会线上直播。那大家呢，就是如果见到沙坛城的话呢，就是可以净除我们过去世呢所造的恶业。那乃至于说我们今生呢受的这些障碍呢，也能够洗除。那除此之外呢，它也能够增长我们的功德。所以呢，能够亲眼见到就是沙坛城呢，是很殊胜的一件事情。所以呢，就是早上跟晚上的时间呢，会开放就是线上，然后让大家瞻仰，就是药师佛的沙坛城是如何制作的。ཨོ་དེ་འདྲ་ཡིན་དུས་ད་དེ་ཡི་བདུན་ཕྲག་གཅིག་གཉིས་ག་ཚོད་འགོར་གྱི་ཡོད་མེད་ཧ་གོ་མི་འདུག་ག་ད་ལྷོད་ལྷོད་བྱས་ནས་བླུགས་བྱས་ད་དེ་རྒྱུན་རིང་ཙམ་བླུགས་བྱས་ནད་ཡམས་དེ་གང་ལ་གང་འཚམ་ཅིག་གི་ད་གཙོ་བོ་དེ་ཨ་ནི་རྣམ་པ་ཚོ་གི་ག་རེ་འདི་མཇལ་བའི་གནས་སྐབས་སུ་སྨོན་ལམ་ཡག་པོ་སྐྱོན་དགོས་རེད། ད་སྨོན་ལམ་སྐྱོན་ཡ་དེ་སེམས་ཅན་ནད་པ་སྤྱི་དང་ཁྱད་པར་དུ་ཏོག་དབྱིབས་ཀྱི་ནད་ཡམས་འདི་ཞི་བའི་ཆེད་དུ་ཨ་ནི་ཞབས་རིམ་དེ་ལྟ་བུ་སྒྲུབ་པ་ལ་སོ་སོ་གི་ངོས་ནས་རྗེས་སུ་ཡི་རང་དང་། ཨ་ནི་དེ་ག་ནང་བཞིན་དེའི་དགེ་བའི་རྩ་བ་དེ་ལ་བརྟེན་ནས་ཨ་ནི་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་དང་ཁྱད་པར་དུ་འཛམ་བུ་གླིང་འདི་ལ་ཡང་ཨ་ནི་ཅིག་གི་སྔར་བཞིན་ནད་ཡམས་དེ་དག་ཞི་ནས་བདེ་སྐྱིད་ཀྱི་ཉི་མ་མྱུར་དུ་ཤར་བའི་གི་ཨ་ནི་གཙོ་བོ་སྨོན་ལམ་དང་ཨོ་ད་འབྲེལ་ནས་ཨ་ནི་ག་དུས་མཐོང་པ་ཡིན་ན་ལྟད་མོ་ལྟ་བ་ཙམ་གྱི་ཆེད་དུ་མ་ཡིན་པ་ཅིག་དངོས་སུ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། སྨོན་ལམ་རྒྱབ་ཡག་གི་གོ་སྐབས་འདི་གཙོ་བོ་བཟུང་བྱས་ཨ་ནི་འདི་བྱེད་རོགས་གྱིས། གཙོ་བོ་སྨོན་ལམ་སྐྱོན་རོགས་གནང་། 那就是呢，大家呢就是在线上呢，就是看这个沙坛城的制作过程的时候呢，那会做多久，就是时间不一定，因为呢，就是寺庙是决定说是好好的做，所以到底会花一个星期呢，或是两个星期的时间呢，都是不一定的。那不过呢，就是大家如果说在看沙坛城制作的过程的时候呢，那是希望说大家能够好好的发愿，并且呢，好好的随喜。那也希望呢，就是这些我们建造沙坛城的功德呢，就是回向给这些已经因为疫情而生病的这些有情，希望说他们的病呢能够快速的好起来。那所以呢，就是大家在看沙坛城制作的过程呢，不要仅仅是抱着一个看，好像是看什么好戏的这种心态，而是内心能够好好的去发愿。 ཨོ་དེ་རེད། དེ་ག་རེ་རེད་ཟེར་ན་ང་རང་ཚོ་སྨོན་ལམ་རྒྱག་དགོས་རེད། ག་རེ་རེད་ཟེར་ན་ད་ལྟ་ང་རང་ཚོ་གིས་ད་དཔེར་ན་སོ་སོ་ད་རིང་འགྲོ་བའི་གནས་སྐབས་སུ་དཀའ་ངལ་མཐོང་བསྡད་རྒྱུ་དེ་དཀའ་ངལ་མཐོང་དཀའ་ངལ་ཡོད་མཁན་དེ་མི་ཉུང་ཉུང་ཅིག་རེད། ད་ང་འདྲ་པོ་ཅིག་སོ་སོ་འདྲ་པོ་ཅིག་ཡིན་ན་ད་ད་རིང་གི་ངའི་མདུན་ནས་དཀའ་ངལ་མཐོང་བསྡད་རྒྱུ་དེ་ད་དཔེ་དཔེ་ཉུང་ཉུང་མཛུབ་གུའི་གང་འདྲ་པོ་ཅིག་རེད། ད་དེ་མ་ཡིན་པའི་གི་རྫ་ལུང་ཤར་ནུབ་གང་ས་ལ་ཡ་དཔེ་འདི་དང་འདི་འདྲ་བའི་གི་སྡུག་བསྔལ་གྱིས་མནར་བའི་གི་སེམས་ཅན་ཁྱད་པར་དུ་ཏོག་དབྱིབས་ཀྱི་ནད་ཡམས་དེ་ལ་ཡ་ཨ་ནི་དཔེ་སེམས་ཅན་དཀའ་ངལ་ཡོད་མཁན་དཔེ་འབུམ་ཕྲག་མང་པོ་ད་ཡོད་རེད། བྱས་ཙང་དཔེ་མི་ཁྲི་6་ལྷག་ཙམ་ཅིག་མི་གྲོངས་ཚར་བ་རེད། བྱས་ཙང་ད་མི་ས་ཡ་བརྒལ་བ་ཅིག་ན་བསྡད་ཡོད་རེད། ད་དེ་འདྲའི་གི་དེ་ཚོའི་གི་དེ་ཚོ་ཚང་མ་སོ་སོ་གི་གཡས་གཡོན་ལ་ཡོད་པ་ཡིན་ན་ཨབ་སོ་སྡུག་ཡ་ཁོ་རང་ཡོད་མ་རེད། བྱས་ཙང་དེ་འདྲའི་གི་སྡུག་བསྔལ་དེ་ཚོ་ལ་ཅིག་བལྟས་ན་ད་དེ་དང་འདི་འདྲ་བོ་གི་སྡུག་བསྔལ་གྱིས་མནར་བའི་འཛམ་གླིང་རྒྱ་གྲགས་ལ་སེམས་ཅན་འབུམ་ཕྲག་མང་པོ་སྡུག་བསྔལ་གྱིས་མནར་བསྡད་པ་ཡོད་པ་ཡིན་ཙང་ད་དེ་ཚོ་ལ་ང་ཚོའི་ངོས་ནས་བྱེད་ཐུབ་ཡ་ག་རེ་འདུག་ཨེ། ད་ཡིན་དུས་ང་ཚོ་ཁོ་ཚོ་རྩ་ལ་འགྲོ་ནི་ཐུབ་ཀྱི་ཡོད་མ་རེད། ད་དེ་ལས་ང་རང་ཚོ་གི་ཐུབ་པ་དེ་ག་རེ་འདུག་ང་རང་ཚོ་གི་འཁྲིས་ལ་ཡོད་པའི་གི་སེམས་ཅན་སྐྱོ་པོ་དེ་ཚོ་ལྟ་ཡ་དང་ང་རང་ཚོ་གི་སྨོན་ལམ་རྒྱབ་ཡ། ཁོ་རང་ཚོ་གི་ཆེད་དུ་སྡུག་བསྔལ་གྱི་གྲོལ་ཡ་གི་ཆེད་དུ་ཞབས་རིམ་སྒྲུབ་ཡ། ང་རང་ཚོ་ཁོ་ཚོའི་ཆེད་དུ་སྨོན་ལམ་རྒྱབ་ཡ། ད་དེ་ང་ཚོ་ལ་བྱེད་ཐུབ་ཡ་དེ་རེད། བྱས་ཙང་ང་ཚོས་གི་བྱེད་ཐུབ་ཡ་དེ་ང་ཚོས་གི་མ་བྱས་ན་ཨ་ནི་ང་ཚོ་ལ་སྐྱོན་ཆགས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་བསླབ་བྱ་དང་འགལ་གྱི་ཡོད་རེད། 那为什么说我们要好好的发愿呢？因为呢，就是今天呢，我去看到这些贫困人家的时候呢，我内心真的是非常的感慨。而且呢，我知道说，其实我所看到的这些有情呢，他们只是占地球上痛苦人口的一点点而已。如果说以地球上痛苦的人呢，用大地来比喻的话呢，我现在看到这些可能就是只有像手上的沙一般，就是只有这么一点点的人数，但我内心呢就已经觉得很受不了了。而且呢，除此之外呢，我们可以知道说，因为这次疾疫的关系呢，已经有超过百万人呢生病，然后呢，已经有6万多人往生了。那如果这件事情呢是发生在我们自己身旁的话呢，我们一定是无法忍受的。那所以在这个时候，我们能够做些什么呢？那当然说，在我们身周呢，我们不可能到疫区去帮忙，然后我们做的呢，就是对于附近呢，可能是一些对于比较贫困的这些有情呢，我们能够帮助的话呢，我们就尽量去帮助。那除此之外呢，我们真的能够利益到他们的呢，就是唯有好好的去行持，然后好好的发愿。然后呢，这些是我们能做的。如果说我们能做到的这些，我们不好好去做的话呢，那其实也违背了就是菩萨学处。 འོ་དེ་རེད། དེ་ཚིག་ད་དེ་དང་མཉམ་དུ་གལ་ཆེ་ཤོས་གཅིག་ག་རེ་ཟེར་ང་ཚོ་གཞན་ལ་སྐྱོན་བརྗོད་རྒྱུ་ཡོད་མ་རེད། ང་རང་ཚོ་གིས་བྱེད་ཐུབ་པ་དེ་སྨོན་ལམ་རྒྱབ། ཞབས་བརྟན་བྱེད། ཞབས་རིམ་སྒྲུབ། འོ་སོ་སོའི་ངོས་ནས་བྱེད་ཐུབ་པ་དེ་མི་གཅིག་ལ་མ་གཏོགས་དཀའ་ངལ་སེལ་མ་ཐུབ་ན་འདི་སེལ། དེ་ག་རང་གིས་སོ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 ་དེ་འགྲིག་གི་ཡོད་རེད། ད་དེ་ ཁོས་བྱས་པ་རེད། ཁོས་བྱས་པ་རེད། དེའི་ན་ཚ་ཨ་ནི་ཁོང་རྦད་དེ་ཨ་ནི་ཅིག་ཁོས་ཀྱི་ནི་འཕྲོད་བསྟེན་མ་བྱས་པ་རེད། གཞན་གྱི་སྐྱོན་བརྗོད་དང་གཞན་གྱི་ཡོན་ཏན་ལ་ཡོན་ཏན་གྱི་ཐོག་ནས་ལྟ་ཡ་དེ་ཕར་བཞག་ནས་གཞན་ལ་ཡང་སྐྱོན་གྱི་ཆ་དེ་བསམ་བློ་བཏང་རྗེས་ཨ་ནི་ང་ཚོ་དེ་ལ་ཡང་སྨོན་ལམ་ག་ཚོད་མང་པོ་ག་ཚོད་བརྒྱབ་པ་ཡིན་ན་ཕན་ཡ་ཡོད་མ་རེད། ཕྱོགས་གཅིག་ལ་དགེ་བ་བསགས་ཀྱི་བསགས་ཀྱི་ཕྱོགས་གཅིག་ལ་སྡིག་པ་བསགས་ཀྱི་བསགས་ཀྱི་འགྲོ་གི་ཡོད་རེད། སྐྱོན་གྱི་ཆ་དེ་བསམ་བློ་མ་བཏང་བ་བྱས་ཡོན་ཏན་གྱི་ཆ་ཁོ་ན་ལ་བསམ་བློ་བཏང་ནས་ཨ་ནི་ཅིག་དགེ་བ་སྒྲུབ་ཡ་དེ་གལ་ཆེན་པོ་རེད། མ་གཏོགས་སྐྱོན་གྱི་ཆ་ནས་ཨོ་ད་ཁོས་ཅིག་བྱེད་མི་གཞན་གྱི་སྐྱོན་རྐྱང་རྐྱང་བཙལ་ནས་འགྲོ་བསྡད་པ་ཡིན་ན་ཨ་ནི་ཅིག་དེ་ལ་ཡ་སྐྱོན་བརྗོད་འདྲ་པོ་ཅིག་ཁོས་འགྲིག་མི་འདུག་ཡས་འགྲིག་མི་འདུག་མས་འགྲིག་མི་འདུག་ཟེར་ལབ་ནས་འདི་སྐྱོན་བརྗོད་བྱེད་ཀྱི་ཞོར་ཡ་གཅིག་ལ་དགེ་བ་བསགས་ཀྱི་བསགས་ཀྱི་བྱས་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི། དེ་ཡིན་དུས་ང་ཚོ་དགེ་བ་བསགས་ཡ་ཡིན་ན་གཞན་ལ་སྐྱོན་བརྗོད་མ་བྱེད། སོ་སོ་ངོས་ནས་བྱེད་ཐུབ་པ་དེ་ཞབས་འདྲེན་སྒྲུབ་ཡ་སྨོན་ལམ་རྒྱབ་ཡ། ད་ཉི་མ་རེ་རེ་ན་ཆུ་ཚོད་རེ་རེ་མ་བྱུང་ན་སྨོན་ལམ་རྒྱབ་ཡ། ཨོ་ད་དེ་འདྲའི་ཅིག་སྨོན་ལམ་རྒྱབ་ཡ་དང་སོ་སོའི་ངོས་ནས་ག་རེ་བྱེད་ཐུབ་པ་དེ་དེ་གནང་ཡ་དེ་གཙོ་བོ་གནང་། ཨ་ནི་བསམ་བློ་ཟུར་གཅིག་གི་སྐྱོན་གྱི་ཆ་བསམ་བློ་བཏང་ཡ་དེ་ཉུང་རུ་བཏང་། ག་ལེ་ག་ལེ་སྐྱོན་གྱི་ཆ་བསམ་བློ་མ་བཏང་བ་བྱས། ཨ་ནི་གཞན་ལ་དེ་འདྲའི་མ་བྱས་པ་ཡིན་ན་ཨ་ནི་དེ་དགེ་བ་དེ་དགེ་བ་ཕུན་སུམ་ཚོགས་པ་ཆགས་ཀྱི་ཡོད་རེད། 那除了呢，我们除了要好好发愿之外呢，那还有一个很重要的呢，就是我们不要去指责别人的过失，就是不要呢会觉得说，哦，别人什么地方做不好，然后呢，好像说这件事情呢，都是因为谁呢不好好注重卫生啊，不怎么样，所以才造成这一件事情。就是我们尽量做到我们自己可以做到的事之外呢，然后呢，不要去指责别人的过失。就是我们除了不看别人的功德之外呢，不仅仅不看别人的功德，我们还去看别人的过失的话呢，那就是非常不好的一件事情。那就有一点像说呢，我们一边呢在做功德，然后在做功德的同时呢，然后我们又边去造恶业。所以我们最好就是能够提醒自己呢，就是我们如果能够只造善业呢，然后不去掺杂恶业的话呢，那这是很重要的一件事情。所以呢，我们在平常的时候呢，最好的方式就是自己好好的修法，然后自己好好的发愿，然后我们能够做到什么呢，我们就尽量的去做。那除此之外呢，并不要去看别人的过失，然后指责别人的过失。然后呢，由此呢，就算一开始没有办法做到完全不指责别人过失的话呢，那要想办法让自己就是看别人过失的这颗心呢，能够慢慢的减少。那这个样子呢，才能够做到说唯有造善，而不是说我们边造善呢又边造恶的话，那这样其实呢是有点吃亏的。 དེ་དུས་ང་རང་ཚོ་མི་ག་འདྲས་ཅིག་ཡིན་ན་ཚང་མ་ལ་སྐྱོན་གྱི་ཆ་དེ་རེ་རེ་དང་ཡོན་ཏན་གྱི་ཆ་རེ་རེ་མེད་མཁན་ཅི་ཡང་ཡོད་མ་རེད། བྱས་ཙང་མི་རེ་རེ་ག་འདྲས་ཅིག་ཡིན་ན་ཁོ་ལ་སྐྱོན་གྱི་ཆ་རེ་རེ་ཡོད་རེད། ཡོན་ཏན་གྱི་ཆ་རེ་རེ་ཡོད་རེད། ཡིན་ན་ཡང་སྐྱོན་གྱི་ཆ་དང་ཡོན་ཏན་གྱི་ཆ་གཉིས་ཀ་ནང་ནས་ཡོན་ཏན་གྱི་ཆ་དེ་ལྟ་དགོས་རེད་མ་གཏོགས་སྐྱོན་གྱི་ཆ་དེ་ལྟ་བ་ཡིན་ན་སྐྱོན་གྱི་ཆ་ཆུང་ཟད་དེ་གི་བསམ་བློ་མང་པོ་བཏང་ནས་རྣམ་རྟོག་གིས་བཟོས་བཟོས་བཟོས་ནས་མི་དེ་གང་ཚང་ནག་པོ་ནག་རྐྱང་མཐོང་གི་རེད། སྐྱོན་གྱི་ཆ་དེ་ལ་ཡ་ཡོན་ཏན་གྱི་ཆ་དེ་ལ་ག་ཚོད་ལྟ་ཐུབ་ན་མི་དེ་ལ་ཡ་དཀར་པོ་ཆ་ཚང་ལྟ་ཐུབ་ཡ་གི་རེ་བ་ཡོད་རེད། བྱས་ཙང་དེ་ང་ཚོ་ཡོན་ཏན་གྱི་ཆ་ནས་ག་ཚོད་ལྟ་ཐུབ་པ་ཡིན་ན་དེའི་རྗེས་ལ་ང་རང་ཚོ་གི་སོ་སོ་དང་སོ་སོ་གི་གྲོང་པ་ནང་མི་ཚང་མ་ལོ་བདེ་སྐྱིད་ཕུན་སུམ་ཚོགས་པ་གནས་ཐུབ་ཀྱི་རེད། གྲོང་པ་སོ་སོ་བདེ་སྐྱིད་ཕུན་སུམ་ཚོགས་པ་གནས་ན་སོ་སོའི་གཡས་གཡོན་གང་ག་བདེ་སྐྱིད་ཡོང་གི་རེད། དེ་ནི་ཕར་ཕར་ཕར་ཚུར་ང་རང་ཚོ་འཛམ་གླིང་ནས་སྤྱི་ལ་ཞི་བདེ་ཟེར་ཡ་དེ་སྒོ་སོ་སོ་ནས་བཙུགས་ནས་འགྲོ་དགོས་རེད་མ་གཏོགས་སོ་སོའི་ནང་ལོགས་གཡས་གཡོན་གང་ག་ལ་འཁྲུག་པ་བརྒྱབ་ནས་འཛམ་བུ་གླིང་ལ་ཞི་བདེ་དགོས་ཡོད་ཟེར་ན་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་ང་རང་ཚོ་ཚང་མ་ལ་སེམས་ཅན་ག་འདྲས་ཅིག་ཡིན་ན་ཡང་ཡོན་ཏན་གྱི་ཆ་དེ་གཙོ་བོ་བལྟས་ཏེ་ཕྱིན་ནས་ཕྱིན་པ་ཡིན་ན་ཨ་ནི་ད་དེའི་གི་ཐོག་ནས་ང་རང་ཚོ་འཛམ་བུ་གླིང་སྤྱི་ལ་ཞི་བདེ་ཡོང་གི་རེད། སོ་སོའི་ལུང་པ་བསྡད་ས་སོ་སོ་བསྡད་ས་གི་ལུང་པ་དེ་ལ་ཡང་ཞི་བདེ་ཡོང་གི་རེད། སོ་སོ་བསྡད་ས་གི་གྲོང་པ་དེ་ལ་ཞི་བདེ་ཡོང་གི་རེད། སོ་སོ་བསྡད་ས་གི་མི་ཚང་དེ་ལ་ཡང་ཞི་བདེ་དེ་ཡོང་གི་རེད། སྐྱོན་གྱི་ཆ་ལྟ་ན་ད་ཅུང་ཟད་ཀྱང་མི་གཉིས་མ་གཏོགས་མེད་པ་ཡིན་ན་ཞི་བདེ་ཅུང་ཟད་ཀྱང་ཡོང་ཡ་ཡོད་མ་རེད། སྐྱོན་གྱི་ཆ་ལྟ་ན་མི་མང་པོ་དགོས་ཡ་ཡོད་མ་རེད། མི་གཉིས་མ་གཏོགས་མེད་ན་ཡང་འདི་འཆམ་ཡ་ཅུང་ཟད་ཀྱང་ཡོད་མ་རེད། དེ་མ་འཆམ་པའི་ཚ་ལ་ཨ་ནི་ང་རང་ཚོ་གི་སེམས་ཀྱི་སྡུག་བསྔལ། ང་རང་ཚོ་ཆོས་བྱེད་ཡ་འདི་སྡུག་བསྔལ་ཞི་ཡ་གི་ཆེད་དུ་རེད། དེ་སྡུག་བསྔལ་ཞི་ཡ་གི་ཆེད་དུ་ཆོས་དེ་སྡུག་བསྔལ་སྐྱེ་ཡ་གི་གྲོགས་ལ་འགྲོ་ན་དེ་ནི་ང་རང་ཚོ་སྨན་དུག་ལ་འགྲོ་བ་དང་གཅིག་པ་རེད་བ། དེ་ཡིན་དུས་ང་རང་ཚོ་ཚང་མ་ལོ་ཚང་མ་ལོ་ཨ་ནི་ང་རང་ཚོ་ཅིག་སེམས་འདི་ག་དུས་ཡིན་ནས་སྲུང་ཐུབ་ཡ་དེ་སེམས་འདི་སྤྱོད་འཇུག་ནང་ལ་གླང་ཆེན་སྨྱོན་པ་དང་འདྲ་བོ་རེད་གསུང་གི་ཡོད་རེད། དེ་ཡིན་ན་ཡང་ད་ད་ལྟ་ང་ཚོ་སྐབས་སུ་བབ་པ་བློ་རིག་ལ་དུས་ཚོད་མ་སླེབས་ཡོང་དུས་བློ་རིག་ནང་ལ་ཡ་ཤེས་པའི་གི་འགྲོ་སྟངས་ངོས་བཟུང་ཡོང་དུས་ད་ཤེས་པ་ངོས་འཛིན་དང་སེམས་ངོས་འཛིན་དང་ད་སེམས་ལ་ཡ་རྗེས་མ་སེམས་ནང་ལ་ཡ་ཨ་ནི་དཀའ་ངལ་འཕྲད་ཡོང་དུས་གདོང་ལེན་བྱེད་སྟངས་ ད་དེ་ཚོ་རིམ་པས་བསླབ་ཡོང་གི་རེད། ད་དེ་ཚོ་ལ་ཡང་མུ་མཐུད་ནས་ཧུར་ཐག་པ་དང་ཉམས་ལེན་བྱེད་རོགས་གྱིས། དེ་དང་མཉམ་དུ་སྐྱབས་འགྲོ་སེམས་བསྐྱེད་དེ་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་ཉི་མ་རེ་རེ་ལ་ཞོགས་ཀས་དགོང་དག་ཡིན་གཅིག་མིན་གཅིག་སྒོམ་རོགས་གྱིས། 那而且我们知道说呢，其实这世界上呢，每个人呢一定有功德的这一分，也有过失的这一分，所以我们要尽量的呢去观察别人的功德，而不是去看他的过失。因为我们所有人呢都是有功德和过失的时候呢，如果说我们只看一个人的过失的时候呢，那虽然说他仅仅只有一点点过失的时候，那因为我们天天呢去看他过失的时候呢，那因为这个非理作意的关系，我们会把他过失呢，无限量的放大。那久而久之呢，你看这个人呢，就越看越讨厌，觉得这怎么看呢都是黑的。那如果说呢，我们是一直去观察别人的功德的话呢，然后透由我们的如理作意呢，那自然而然呢，他过失的这一面呢，你会慢慢的看不到，然后久了之后呢，你就会看这个人越看越顺眼，然后怎么看呢，也觉得这个人都是白的。所以，如果说我们能够做到好好做到这个不观别人的过失而观别人功德的话呢，那你自己做得好的时候呢，那同样因为你这样子的行为呢，会让你的家庭呢变得和乐。那你的家庭变得和乐的时候呢，那这样你附近的这些社区呢也会越来越好。那这样慢慢扩大之后呢，那世界才有可能带来和平。那如果说不这样子的话呢，那世界呢是永远不可能和平的。那世界如果不和平的话呢，那自然自己的家乡呢就没有办法和平。那家乡无法和平的话呢，那你的家庭自然也没有办法和睦。所以，如果我们只看一个人的过失，然后不去看其他人功德的话呢，那其实说不用很多人，其实只要在家庭里面两个人互相观过失，互相观过失的话呢，那这两个人呢就没有办法好好的相处。而且呢，我们知道我们说我们学法呢，其实最主要呢，就是为了消除内心的痛苦呢而学法。但是如果说学了法之后呢，反而让我们内心痛苦增加的话呢，那这件事情呢，就是一件错误的行为。那虽然呢，在入行论里面有提到说，我们的心呢都是如同狂象一般，但是呢，现在因为我们在学习摄类学的关系，所以我们可以慢慢的去了解我们的内心，然后呢，从而从学习心类学的地方呢，可以慢慢了解到说我们的烦恼，还有说我们的恶业呢是如何生起的。然后透由这样一步步去学习的时候呢，我们对我们的心呢可以越来越清楚。所以呢，希望说大家接下来呢能够好好的学习。那还有很重要的一点呢，就是希望说大家呢每天早晚一定不要忘记做皈依和发心，这是非常重要的一件事。 དེ་ནས་ང་རང་ཚོ་ད་ལྟ་ང་རང་ཚོ་མ་སྐྱིད་པ་ཡོང་ཡ་དེ་སེམས་ནང་ལ་སྡུག་བསྔལ་དང་དངངས་སྐྲག་མང་པོ་ཡོང་ཡ་དེ་ག་རེ་རེད་ཟེར་ན། དཀའ་ངལ་ལ་གདོང་ལེན་བྱེད་མ་ཐུབ་པའི་གི་རྐང་རྟགས་རེད། བྱས་ཙང་ང་ཚོས་སྐྱབས་འགྲོ་སེམས་བསྐྱེད་ག་ཚོད་སྒོམ་ཐུབ་པ་ཡིན་ན་ཉིན་རེ་རེ་ནས་ཉིན་རེ་འགོར་ན་ཁྱེད་རང་ཚོ་ལོ་ནས་ལོ་ཕྱིན་པ་ཡིན་ན་ལོ་གཉིས་གསུམ་གྱི་རྗེས་ལ་ཁྱེད་རང་ཚོ་རང་བཞིན་གྱི་སེམས་དེ་སེམས་བཟང་པོའི་རང་བཞིན་གྱི་ཆགས་འགྲོ་གི་རེད། ཁྱོད་རང་ཚོ་ང་རང་ཚོ་ཚང་མ་ལ་སེམས་བཟང་པོའི་རང་བཞིན་དེ་ཆགས་ཚར་སོང་ན་གཞན་གྱི་དཀའ་ངལ་དང་གདོང་ལེན་ག་ཚོད་ཅིག་ཡོད་པ་དཀའ་ངལ་ཆེན་པོ་ཅིག་འཕྲད་པ་ཡིན་ན་ང་ཚོ་ལ་གདོང་ལེན་བྱེད་ཐུབ་ཡག་གི་ནུས་པ་དེ་ཡོད་རེད། དཔེར་ན་མི་གཉིས་ཆ་བཞག་པ་ཡིན་ན་བཀྲ་ཤིས།